यहाँ के बैठे, गाड़ी है, मकान है, काम अच्छा है, हाँ? सोच लो कि क्या हो रहा है वहां हमारे जो देश में। Why speak Hindi? I grew up in India. I proudly speak Hindi. But I also am Tibetan. Yeah. So I think I see women, and that's why I'm here. We drove, Sherab and I, this morning in the storm to be here to respect and welcome our patriots. It doesn't mean I agree with everything they say, but I respect them. What is democracy? We are saying we're building democracy. चीन के खिलाफ हम कह रहे हैं कि हम डेमोक्रेटिक बना रहे हैं। What is the first rule of democracy? That we can have different opinions. It's in China that you learn you can only have one opinion. It is Xi Jinping thought or Mao Zedong thought. You see? So I'm a little, I didn't want to speak today. मैं कुछ नहीं कहना चाहता था, but ऐसे लगा मुझे कि कुछ कहना चाहिए कि I want to talk to young people. One other thing you have to do, please learn about our people. There's so much material out there. There's Jamyang Norbu-la's books and things, but so much out there. Learn, for God's sake. Read. Our ancestors were great scholars. We have forgotten how to read. Huh? So don't expect, and this is another reason I respect, don't expect others to save us until we have the agency to begin that process. So ད་ག་རང་ཞུ་བ་ཡིན། This, I don't see a dichotomy. I'm actually formally support དབུ་མའི་ལམ, but at some point we have to ask for the results. You see? No नतीजा, then we have to look at it. So it's not either or. You know, and I've had many conversations with Jamyang Norbu on this too. I don't see a problem. Let us not make a problem in our own. ང་ཚོ་མི་བར་གང་དེ་ཡོད་མ་རེད། Think about it. ང་ནི་ང་ཚོ་ནང་ཁུལ་ལ་རྒྱག་རེས་རྒྱག་རེས་ལྟ་ན་ཚོ་ཕན་ཐོགས་རེད། Always ask the question when something is going on. Who benefits? I tell you, all of this thing, we can have legitimate differences, but all this incidental thing that we divide each other, Xi Jinping benefits. Yeah? I don't know what's happened to us. We are supposed to be children of the great kings, Songtsen Gampo and all. Have we lost our brains? I don't know. Please, you are young people. Think about it. You know. So let us not only be war started. He went and started Indian National Army in Japan. This is something I know a lot about because I grew up in India and I made a business to know about it. But now look what happened after the British won the war. And the INA was part of the defeated Japanese. The British wanted to try all of those people from India for treason. Okay? They brought them to Delhi and they said, "Acha, make these guys, they defied the empire." Nehru, the entire Congress, Nehru was the lawyer who defended them. Yeah? There were people, you know, although they had a policy difference with Netaji, in the face of British oppression, the Congress Party and Nehru and all came. So when you grow up as a, this is the part of Kharsora, they follow this school of religion. I mean, for God's sake, we're so few. We're all Tibetans. We can have differences. That's not a problem. But we have to have a democratic solution. So I don't want to say anything else, but I just wanted to say this for young people. You know, I'm not promoting any line. I'm not saying you believe this, you believe that. But be critical, think, and act. བོད་རྒྱལ་ལོ། རྣམ་པ་ཚོ་དེ་རྗེས་ལ་ཞུ་ཡ་གཅིག་ལ་ད་ལྟ་ང་ཚོ་སྐར་མ་15ནང་ལོགས་ནས་དྲི་བ་དྲིས་ལན་དེ་མཇུག་བསྡུ་ཡ་འདི་བྱེད་དུས་ད་ལྟ་ང་དྲི་བ་དྲི་མཁན་མི་གཉིས་བང་སྒྲིག་ཞུས་ཡོད། ཨ་ནི་འདི་མཐའ་མ་ཡིན། འདི་མ་གཏོགས་དགོངས་དག་གོ་སྐབས་ཕུལ་ཡ་དུས་ཚོད་འདང་གི་མི་འདུག་ཨ་ནི་སྐར་མ་15ནང་ང་ཚོ་ཚར་ཡ་བྱས། ཨ་ནི་ཡང་མཛད་རིམ་གཞན་པ་མུ་མཐུད་འགྲོ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དམིགས་བསལ་གྱི་ང་ཚོ་འདི་ ད་རིང་ཊོ་རོན་ཊོ་ལ་འཇམ་དབྱངས་ནོར་བུ་ལགས་དང་ཨ་ནི་དོན་གྲུབ་ལགས་དང་གཉིས་ལ་འདི་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ད་རིང་ང་རང་སྒེར་ལ་གི་ཨ་ནི་འདི་རང་བཙན་གྱི་ལྟ་བ་འཁྱེར་ཡ་དང་ང་ཚོ་འཐབ་རྩོད་ཀྱི་དེ་མུ་མཐུད་ནས་གནས་དགོས་ཡ་དེ་གལ་ག་ཚོད་ཆེན་པོ་ཡིན་མིན་དེ་བསྐྱར་དུ་ཨ་ནི་བསྐྱར་གསོ་སོ་སོ་ལ་དྲན་གསོ་ཡག་པོ་ཅིག་ཆགས་སོང་། ཨ་ནི་དེ་དྲན་གསོ་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་འཇམ་དབྱངས་ནོར་བུ་ལགས་ཀྱིས་ཨ་ནི་ད་རིང་ང་ཚོ་ཚོགས་འདུ་འདི་དེ་ལ་ཕེབས་ནས་རེ་བ་ཆེན་པོ་ཅིག་ཐོག་ནས། ཨ་ནི་འདི་དཔེ་མི་སྲིད། འཇམ་དབྱངས་ནོར་བུ་ལགས་འཛིན་གྲྭ་12་མ་ཞིག་ཕེབས་ཡོད་མ་རེད་གསུང་གི་ཡོད་རེད། ཡིན་པ་ཡིན་ནའི་དངོས་གནས་ང་ཚོ་ཡིད་སྨོན་སྐྱེ་དགོས་ཡ་གི་ཨ་ནི་དེབ་དཔེ་མི་སྲིད་མང་པོ་བཏོན་ཡོད་རེད། བྲིས་ཡོད་རེད། ད་རིང་གི་དེབ་ཉེ་ཆར་བཏོན་པའི་འདི་དེབ་པེ་ཇི་700 800་འདུག་སེ་བྲིས་གནང་བ་དེ་དངོས་གནས་གཟི་བརྗིད་དང་ང་རང་ཚོ་ལ་རོལ་མོ་ཌེལ་དང་ང་ཚོ་ལ་རྗེས་སུ་ཡི་རང་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་ཨ་ནི་ཧའི་ཨེ་ཤི་ཡ་གི་རི་སར་ཆི་སེན་ཊར་འདི་བཙུགས་ནས་ད་ངའི་དྲི་བ་འདི་ཨ་ནི་ང་རང་ཚོ་འཐབ་རྩོད་རང་བཞིན་དང་ནང་བཞིན་འཐབ་རྩོད་རྒྱུན་འཁྱོངས་ཡོང་ཡ་གི་ལྟ་བ་དང་དེ་ཚོ་མར་སྤེལ་ཡ་ལ་ཨ་ནི་འཇམ་དབྱངས་ནོར་བུ་ལགས་ཀྱི་རི་སར་ཆི་སེན་ཊར་དེ་ནས་ལས་གཞི་ག་འདྲས་ཤིག་གནང་གི་ཡོད་ན། ད་ག་ནང་བཞིན་ཨ་ནི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་རེད། མཁས་དབང་མང་པོ་ཡོད་རེད། དེ་དུས་ཨ་ནི་ང་རང་ཚོ་ལོ་རྒྱུས་དེ་ཨ་ནི་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་ཡ་དང་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་ཡོད་དུས་ལོ་རྒྱུས་དེ་ང་རང་ཚོ་གཞོན་སྐྱེས་ཚོ་ལ་སྤེལ་ཡ་གི་ལས་གཞི་དེ་འདྲས་ཅིག་ཡོད་ན་ཟེར་ལབ་ནས་ཨ་ནི་དྲི་བ་དྲིས་ནས་ཐུག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཁྱེད་རང་གང་ལྟར་འདི་ངའི་གང་ལྟར་འདི་ཉམས་ཞིབ་ཁང་འདི་བཙུགས་ཡ་གི་ཐོག་དྲི་བ་གནང་བ་འདི་དང་ཐུགས་རྗེ་གནང་ཞུ་ཡིན། ཅིག་ཞུ་དགོས་བསམ་སོང་། ང་ཅིག་བལྟས་རྗེས་ད་བྱས་ན་འདི་ནང་ནས་ཁྱེད་རང་ང་ད་འཛིན་གྲྭ་12་མ་གཏོགས་བྱས་ཡ་མ་སོང་ང་འདི་ཞེ་དྲག་ནོར་འཁྲུལ་ད། ངས་ཞུས་གོ། ང་འཛིན་གྲྭ་11་རེད། ང་ཚོ་སྔས་མ་12་ཡོད་མ་རྒྱ་གར་ལ། ང་ལོ་ཆུང་ཆུང་ཡིན་དུས་འཛིན་གྲྭ་11་དེ་O levels་ང་ཚོ་དེ་དུས་ཚར་གི་ཡོད། གཞུག་གུ་ཨིན་དིར་གྷན་དྷི་སྐབས་12་བཟོས། བྱས་ནས་ད་ག་ཚོད་རེད། དེ་ཚོ་ཨོ་དེ་དུས་བོད་གཞུང་གི་ཇ་དམག་བརྒྱབ་ཡོད་ན་ཟེར་ནས་དམག་དཔོན་གསར་པ་བསྐོས། ང་ཚོ་གང་ག་ད་སོ་སོའི་ལུང་པ་ཤོར་ཙང་མི་གང་ག་དེ་སེམས་ཁྲལ་བྱུང་བ། ཨེ་ནི་གང་ལྟར་ང་ཚོ་སྐད་ཆ་བཤད་ཡག་གི་ཀོན་ཝར་སེ་ཤན་ཊོ་པིག་གང་ག་ད་ཆབ་མདོ་ད་བོད་པའི་རྙོག་དྲ་འདི་རེད། ཚེ་འདིའི་ཧ་ད་ད་ག་སར་རིམ་པ་རིམ་པ་ཟེར་ནས་ཧ་ད་བོ་ད་ང་ཚོ་ཉམས་ཞིབ་ཁང་ཨམ་ནི་མ་ཆེན་བོད་ག་སར་ཉམས་ཞིབ་ཁང་ཅིག་བཙུགས་པ་རེད། ད་བྱས་ནས་ད་མཐའ་མ་དེ་ད་ལཱསི་ཊི་ཅིག་ཡིན། ད་ག་སར་རེད། ཧ་ད་ནིའུ་ཡོག་ལ་ང་ཚོས་ཧ་ད་སའུ་ཐི་ཨེ་ཤི་ཡ་ཉམས་ཞིབ་ཁང་ཅིག་བཙུགས་ཡ་དེ་འདི་ཡིན། སའུ་ཐི་ཨེ་ཤི་ཡ་ལབ་ཡ་དེ་གང་ཡིན་ཟེར་ན་མང་པོ་ཅིག་ཧི་མ་ལ་ཡ་སྐད་བཤད་ཀྱི་འདུག་ང་དེང་སང་། ངས་དེ་སྐྱོན་ཞིག་འདུག་ཧི་མ་ལ་ཡ་ཟེར་དུས་རི་རྒྱུད་གཅིག་པོ་འདུག་པ། འདིའི་ནང་མི་རིགས་མི་ཏན་ཏན་འདི་ནང་རིག་གནས་དང་གང་ག་ཡོད་རེད། ཁོར་ཁོར་ཆ་ཚང་ག་ཡོད་རེད། དེ་སའུ་ཐི་ཨེ་ཤི་ཡ་ཟེར་དུས་ཧི་མ་ལ་ཡ་བྱས་བོད་ཀྱི་པ་ལེ་ཊོ་ཅིག་ཡོད་རེད། ས་མཐོ་ཅིག་རེད་པ། འདིའི་སྒང་ལ་ཤིན་ཅང་དང་འདི་ཚོ་གང་སྔས་མ་ང་ཚོ་བོད་ཁོངས་གཏོགས་རེད་པ། འདི་ཚོ་གང་ག་ཚུད་པའི་ཨེ་ནི་ང་ཚོས་ཉམས་ཞིབ་བྱེད་ཡ་ཅིག་གི་ང་རའི་ཡིན་ན་ད་ཧམ་པ་བྱས་ནས་ནིའུ་དོན་དག་དེ་ནིའུ་ཡོག་གི་བེ་སི་མེན་ཊི་ཅིག་ཡོད་རེད་ལ། ཆུང་ཆུང་ཅིག་ཡོད་རེད། སྐྱོ་བོ་རེད། བྱས་ན་ནིའུ་ཡོག་ཡིན་ཙང་ཁང་གླ་ཆེན་པོ་ཞིག་རེད་ལ། ད་དེ་རེ་བ་ཅིག་ག་རེ་ཟེར་ན་འདི་སྔས་ནས་ང་གཅིག་པོ་མ་རེད། ངའི་རོགས་པ་ཧ་ད་འདི། Professor Elliot Sperling ཨིན་ཌི་ཡ་ན་གི་ནང་ནས་བོད་རིག་པའི་ཐོག་དཔེ་མི་སྲིད་མཁས་པ། ད་བོད་པའི་ནང་ལ་ད་དེ་ཕྱི་རྒྱལ་ནང་མི་ལྔ་ཡོད་ན་ཁོ་རང་འདི་ནང་ནས་ཆེ་ཅིག་རེད། བོད་པའི་ཐོག་ནིའུ་ཡོག་གི་བོད་པ་གང་ག་དགའ་པོ་ཡོད། དངོས་གནས་སྐུ་ཡོན་ཆེན་པོ་རེད། བོད་སྐད་མི་ཁོ་རང་ཁྱད་མཚར་ཞེ་པོ་ཞིག་རྒྱབ་ཀྱི་རེད། ཁོ་རང་ག་ཅིག་ཇུ་ཝིཤ་རེད། གདངས་ཁྱད་མཚར་ཡོད་བྱས་ནས་བོད་སྐད་འགྲིག་ཐག་ཆོད། བོད་ཡིག་ཡག་ཐག་ཆོད། རྒྱ་སྐད་ཧ་ལས། རང་ཚོ་མཉམ་དུ་ཅིག་ད་བོད་པའི་ཡིན་གཅིག་མིན་གཅིག་ཉམས་ཞིབ་སུ་བཅུག་ན་བོད་པའི་སྤྱི་ཚོགས་ནང་དགོས་ཀྱི་འདུག་ཟེར་བ། དེ་ཕྱི་རྒྱལ་དུ་ཚོ་གཅིག་པོ་ཤེས་ཡ་མ་རེད་ཟེར་བྱས་ང་ཚོ་ཅིག་བཙུགས། དེ་ཁོ་རང་ད་ང་ཚོ་ལམ་འགྲོ་མེད་ཙང་ཁོ་རང་འདི་ང་ནིའུ་ཡོག་ལ་མ་སླེབས་ཟེར་ཁོ་རང་གཤེགས་སོང་། ཤེས་པ་དང་ང་རང་གཉིས་མཉམ་དུ་ཨ་པར་ཊི་མེན་ཊི་ཉོས་ཡོད། ཁོ་རང་གི་ཨ་པར་ཊི་མེན་ཊི་ཅིག་ཉོས་པའི་རྗེས་ལ་ངས་ལོ་གཅིག་སྔོན་ལ་ངས་ཉོས་ཡོད། ད་བྱས་ནས་ཅིག་འགོ་རུ་ཚུགས་བྱས་ཕ་གིའི་ལས་འགན་ང་ཚོ་ལས་འགུལ་རུ་མང་པོ་བྱེད་ཀྱི་ཡོད་རེད། དེ་ཐོག་ལ་འདི་ཡིག་ཆ་བལྟས་ཞུས་རྣམ་པ་ཚོ་གནང་གི་ཡིན་ནའི་རེད་ལ། དེའི་ནང་བོད་པའི་ཐོག་ལ་ང་རང་ཚོས་ཅིག་གྲོས་གླེང་བྱེད་ཡ། ཨེ་ནས་མཚམས་མཚམས་ད་ང་རས་བྱས་ང་རང་ཚོས་སྐུ་མགྲོན་མང་པོ་ཡོང་གི་ཡོད། རྒྱ་གར་མཁས་པ་དེ་འདྲ་རེད། ཕྱི་རྒྱལ་མཁས་པ་དེ་ཚོས་བཤད། བོད་པའི་ནང་ལ་མཁས་མཁན་དེ་ཚོ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་ད་SFT་དང་གཞོན་ནུ་ལྷན་ཚོགས། ད་ལྟ་གཞོན་ནུ་ལྷན་ཚོགས་ད་གཞི་ནས་ཕེབས་ཀྱི་ཡོད་རེད་བ། བྱས་ནས་ཁོ་ཚོ་ཕེབས་ཀྱི་འདུག་བྱས་ནས་འདི་ངས་SFT་ཁོ་ཚོས་ཕེབས་བྱས་ཁོ་རང་ཚོས་གནང་ཡ་དེ་ཚོ་གང་ག་ཡིན་ཟེར་ན། ས་ཆ་འདི་ངས་ད་འདི་ཡག་པོ་ཆགས་ཟེར་ན་ཇེག་སན་ཧའི་དཀྱིལ་དེ་སབ་ཝེ་ང་ཚོའི་ཕ་གིར་དེ་ཆུང་བ་རེད་འདི་ཕར་ཚུར། ད་དེབ་གསར་པ་དེ་འདྲའི་འགྲེམས་སྤེལ་གནང་ཡ་བྱས་ཙང་ངས་འདི་ངས་ལ་book launch་དེ་ཡོད་ར། ང་རང་གཅིག་པོ་མེད་པ་མི་གཞན་དག་གི་དེབ་དེ་འདྲའི་ང་རང་ཚོ་གསར་པ་དེ་འདྲ་བཏོན་ཡ། བསྟན་འཛིན་བརྩོན་འགྲུས་ལགས་ཁོ་རང་གི་དེབ་དེ་འདྲ་བཏོན་ཡ་ད་དེ་ཚོ་མང་པོ་ད་དུང་ཡང་ང་ཚོ་ཡང་འདི་ད་འདི་ཡོད། ད་ང་ཚོ་འདི་ང་ཚོ་ཨ་མྱེས་ཚང་ཐུབ་བསྟན་ལགས་ཀྱི་དེབ་གསར་པ་ཡག་པོ་ཞེ་པོ་བཏོན་ཤག་ཁོ་རང་གི་མི་ཚེ་ལོ་རྒྱུས། བྱས་འདི་ཡས་ང་ཚོ་launch་བྱེད་ཡ་གཅིག་གི་ད་བོད་པའི་ནང་ལ་དེབ་བཏོན་མཁན་ད་དུང་མང་པོ་ཅིག་ལ་ད་བར་དུ་སྐྱོན་ཞིག་ག་རེ་ཟེར་ན། སོ་སོས་དེབ་ཅིག་པར་རྒྱབ་རེད་བ། འདི་སོ་སོའི་ཉེ་འཁྲིས་བར་བཅུག་གྲོགས་པོ་ཡོང་དུས་རེ་རེ་སྤྲད་ཟེར་གྱི་མ་གཏོགས་འདི་ལ་ཁྱབ་བསྒྲགས་བྱེད་ཐུབ་ཡ་ཡོད་མ་རེད་བ། བྱས་འདི་མེད་པ་བྱས་ང་ཚོ་ཅིག་མི་ཚོས་དེབ་རེ་བཏོན་གནང་བ་ཡིན་ན་སྙན་ངག་རེ་བྲིས་པ་ཡིན་ན་ཁོ་ལ་སྡིངས་ཆ་ཞིག་དགོས་པ་རེད་བ། ཟེར་ན། འདི་ང་རང་ཚོ་གཅིག་པོ་རང་བཙན་གཅིག་པོ་སྐད་ཆ་བཤད་ཡ་མ་རེད་བ། བོད་པའི་ནང་ལ་མི་ཚོ་གང་ག་ལ་གོ་སྐབས་ཅིག་སྤྲད་ཡ་ལས་ཀ་རུ་ཆེ་ཆུང་མ་བསྟན་ཅིག་བྱེད་ཐུབ་ནས་འདིའི་ཐོག་ལ་ཅིག་ག་ཚོད་རེད། ང་ཚོ་ཅིག་ལས་ཀ་བྱེད་ཡ་ཅིག་གི་ད་ཕ་གི་ནང་སྡིངས་ཆ་བཟོ་ཅིག་ང་ཚོས་ཅིག་བཙུགས་ཀྱི་ཡོད་རེད་བ། ཅིག་རྣམ་པ་ཚོས་འདིའི་ཐོག་རྒྱབ་སྐྱོར་ཞིག་གནང་རོགས་གནང་རེད་བ། རྗེས་མ་རྣམ་པ་ཚོ་ནིའུ་ཡོག་ལ་ཕེབས་དུས་ཡིན་གཅིག་མིན་གཅིག་ངས་དེ་ཁ་བྱང་དང་ཚོ་གང་འདི་ན་ཡོད། རྣམ་པ་ཚོ་ཕེབས་དང་། ཁ་སང་ཁེ་ན་ཌ་ནས་མང་པོ་ཕེབས་ད་ཕེབས་ཤོག་རེད་བ། བསམ་འཕེལ་ལགས་ཀྱིས་འདི་སྔོན་ནས་ཕེབས་བྱས་ང་རང་གཉིས་རྩོད་པ་ཡག་ཐག་ཆོད་བརྒྱབ་ཡོད་པ། བྱས་ཙང་དེ་ནས་གཞན་དག་ཚོས་ཕེབས། དེ་དག་དེ་འདོན་འདོད་ཕེབས་རོགས་གནང་། ང་ཚོ་ཡང་ལྷོད་ལྷོད་བྱས་བཀའ་མོལ་གནང་ཡ་བྱུང་གི་རེད། གནད་འགག་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། རྣམ་པ་ཚོ་གང་ག་ལ་སོ་སོའི་family history་ཡོད། ཁྱེད་རང་ཚོ་གྲོང་གསེབ་ག་ནས་ཕེབས་ཡོད་ནས། ཁྱེད་རང་ཚོ་ཡབ་ཡུམ་དེ་ཚོ་གང་གས་ག་རེ་གནང་ཡོད་ནས། ཕྱག་ལས་རུ་ག་རེ་གནང་ཡོད་ནས། ངས་འདི་གནད་འགག་ཆེན་པོ་ཞེ་པོ་མཐོང་གི་ཡོད། ཆེ་ཆུང་མ་བསྟན། འདི་ཡིན་གཅིག་མིན་གཅིག་ང་ཚོ་ཕ་གིར་ཕེབས་བྱས་ཤོག་ལྷེ་ཁ་ཤས་ཤིག་མ་གཏོགས་མེད་ནས་བྲིས་གནང་ཡོད་ན། འདི་ཡིན་གཅིག་མིན་གཅིག་ང་ཚོ་གསོལ་རས་གནང་རོགས་གནང་། རྣམ་པ་ཚོ་ངས་གནས་ཚུལ་ཐོས་པ་འདི་དགོས་ཀྱི་ཡོད་ན། ངས་ཕུལ་ཐུབ་ན་བཀྲ་ཤིས་བདེ་ལེགས་བྱས། ངས་ཕུལ་མ་ཐུབ་ནས་ངས་ཕར་ཚུར་ཐབས་ཤེས་བྱས་བྱས་རེད་པ། ཁྱེད་རང་ཚོ་ཕ་ཡུལ་དུ་བ་ནས་ཡང་གཞན་དག་འདི་ཡོང་སྲིད་ཀྱི་རེད། མཁས་པ་དེ་ཚོ་བོད་པའི་ནང་འདྲ་མི་འདྲ་འདི་ཡོད། འདི་ཚོ་དེར་འབྲེལ་བ་བྱས་བྱས་ཡང་family history་ཟེར་འདུག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ངས་ད་རང་ཤོག་ངའི་སྐོར་དེབ་འདི་བྲིས་དུས་འདི་ང་ཚོ་དྲན་པ་བྱོས་རོགས། དྲན་པ་དེ་ང་ཚོ་དཔའ་བོ་གཅིག་པོ་དྲན་པ་མ་རེད་པ། ང་རང་ཚོ་འདིའི་སྔོན་ལ་ཕ་མ་སྤོ་བོ་དང་གང་ག་བོད་ནང་བྱུང་ཚར་བ་དེ་ཚོ་གང་གས་དྲན་དགོས་བྱེད་དུས། ང་རང་ཚོའི་ད་ལྟ་འདི་ཉམས་ཞིབ་ཁང་འདི་ནང་དེབ་ཁང་ཆུང་ཆུང་འདི་ནང་ནས་ཁོ་ཚོས་ཕལ་ཆེར་བཀའ་འདྲི་གནང་མཁན་ཞིག་འདུག་ང་ཚོས་གང་ཐུབ་ཐུབ་ཞུས། བྱས་ཙང་འདིའི་ཐད་འདི་ཆེན་པོ་མེད་ནས་པ། ཕྱི་རྒྱལ་university་དེ་ཚོ་གང་ག་ཚོ་འབྲེལ་བ་ཟེར་གལ་ཡོད་མ་རེད། བྱས་ཙང་ང་ལ་དཔེ་མཛོད་ཡག་ཐག་ཆོད་ཞུས། འདི་ནང་ནས་ངས་རྣམ་པ་ཚོར་ཕན་ཐོགས་ཡག་ལ་རྗེས་མ་འདིའི་ནང་ནས་ཕེབས་ཡིན་ན་ས་བཀྲ་ཡིན་ནའི་རེད། དེབ་ཡིན་ནའི་རེད། གནས་ཚུལ་ཡིན་ནའི་གང་ཐུབ་ཐུབ་ཅིག་རོགས་པ་ཞུ་ཡ། རྣམ་པ་ཚོ་ཕ་མ་དང་འདི་ཚོར་རྩད་གཅོད་གནང་དགོས་ཡིན་ནའི་རེད། སྔོན་མ་སྤོ་བོ་ཁོ་ཚོ་ག་ནས་ཕེབས་ཡོད་མེད། ཁྱེད་རང་གི་ཕ་ཡུལ་ལུང་པ་འདི་ཚོ་གནས་ཚུལ་འདི་ཡིན་ནའི་ག་རེ་ཡིན་ནའི་ཅིག་མགོ་གནང་དགོས་ཡོད་ན་ང་ཚོར་བཀའ་འདྲི་གནང་རོགས་གནང་རེད་པ། ང་ཚོས་གང་ཐུབ་ཐུབ་ཅིག་རོགས་པ་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་དེ་དེ་རེད་ཤག་ཨ་ནི་དྲི་བ་གཞན་པ་ད་ལྟ་མི་འདུག་ཨ་ནི་དེ་རྗེས་ལ། ཁྱེད་རང་གི་མཇུག་གུ་མ་བསྡོམས་གོང་ནས་ངས་announcement་ཐུང་ཐུང་བྱོས། ད་ཅི་ངས་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་སྐོར་བཀའ་མོལ་ཞུས་སོང་ང་། ང་རང་ཚོ་བཙུགས་བྱས་ང་རང་ཚོ་དེ་ཚོགས་པར་བཙུགས། དེའི་གནས་ཚུལ་མང་པོ་ཞིག་ཟེར་ན་ངས་དེའི་ཐོག་ཡིག་ཆ་དེ་འཁྱེར་ཤག་པ། ང་ཚོས་ཧང་ད་གྲོས་ཆོད་བཞག་པ་དང་པོ་ཞིག་ཚོགས་པ་ཚུགས་དུས་བཞག་པ་དེ་ཨིན་ཇི་དང་བོད་ཡིག་གཉིས་ཆའི་ནང་ཡོད་པ་དེའི་ནང་རེད་པ། resolution་དེ་ཚོ་གང་ག་དེ་དང་འདི་གཅིག་གཟིགས་ན་ཡག་པོ་མེད་འགྲོ་བསམ་གི། བཙུགས་དུས་ཞེ་དྲག་serious་བྱས་ནས་ང་ཚོས་དེ་ད་ག་ཅིག་མི་ཁ་ཤས་འཛོམས་བྱས་resolution་བྲིས་མ་རེད། lawyer་རང་རེད་པ། བོད་པའི་ནང་lawyer་ཡོད་པ་མི་གསུམ་མཉམ་དུ་ཁྲིད་བྱས་ང་ཚོ་འདི་ཚོ་གང་ག་བཟོས་སྤུས་དག་པོ་ཞིག་གང་ཐུབ་ཐུབ་བཟོས། བྱས་ཙང་འདི་གཟིགས་པ་ཡིན་ན་རྣམ་པ་ཚོས་ཅིག་བོད་པའི་ཨ་འདི་ལས་ཀ་འདི་འདྲ་བྱེད་དུས་དངོས་གནས་སྤུས་དག་པོ་བྱེད་ཀྱི་འདུག་བསམ་ཡ་རྣམ་པ་ཚོ་སྤོབས་པ་སྐྱེ་ཡ་ཅིག་ཡོད་རེད་པ། བྱས་ཙང་འདི་བོད་ཡིག་ཨིན་ཇི་གཉིས་ཆའི་copy་ཡོད། copy་མང་པོ་ཞིག་གས་མེད། བྱས་ན་རྣམ་པ་ཚོ་འདི་ཐོག་འདི་འདྲའི་ཐོག་དོ་སྣང་གནང་མཁན་ཡོད་ན་གཟིགས་རོགས་གནང་ཞེས་ཐུགས་རྗེ་གནང་ཞུ། ཨོ་ལགས་སོ། མཁས་དབང་འཇམ་དབྱངས་ནོར་བུ་ལགས་དང་ནས་དོན་གྲུབ་ལགས་དང་རྣམ་པ་གཉིས་ཀ་གི་དྲི་བ་གི་ཆ་ཤས། ཆ་ཚང་ལ་ལན་གནང་ཐུགས་རྗེ་ཆེ། ཨ་ནི་ང་ཚོ་དེ་གི་རྗེས་སུ་ཚང་མ་ཁ་ལ་ཡ་ཉན།